ཀོ་མི་ག་རེ། མ་ཨ་ནི་རེད། Hi everyone, welcome back to my channel. ཨ་ནི་ད་རིང་གི་བརྙན་ཐུང་འདི་ནང་ལོགས་ལ་ཨ་ནི་ང་ཚོ་རྩེད་མོ་རྩེ་ཡིན་ར། ཨ་ནི་རྩེད་མོ་ག་རྩེ་ལབ་ན། ཨ་ནི་ང་ཚོ་མདུན་ལ་ཨ་ནི་ལེབ་ཊོབ་ཡོད་རེད། ལེབ་ཊོབ་ནང་ཨ་ནི་ང་ཚོ་པར་ཅུས་བྱོས། མི་རེ་རེ་རེ་གི་པར་བཅུ་བཅུ་བཅུ་ཅུས་བྱོས་ར། ཨ་ནི་ང་ཚོ་ད་པར་འདི་ཡོད་ར་མགྱོགས་པོ་མགྱོགས་པོ་བརྗེ་པོ་ཐེབས་ཀྱི་རེད། ཨ་ནི་ང་ཚོའི་མིང་ལབ་ཐུབ་པ་བྱེད་དགོས། ད་མི་དེ་གི་མིང་། ཨ་ནི་ག་རེ། ད་ང་ཚོ་སུ་སུ་གི་ཅིག་འདི་ག་འདྲ་བྱེད་ཡོང་རེད། ད་འདི་བྱེད། ཡང་མིན་ན་ཅིང་ཅང་། ཅིང་ཅང་གུ་ཤི་ཏུ་ར། ཐོབ་ཉེ་འདི་ཅོ་ཡི་སི་ར། ཁ་ར། ཐེག་ག་འདྲ་བྱེད། ཨོ་ཁེ། ཁྱོད་ཐོབ་ཡིན་ན་ཁྱོད་ང་སྙིང་ནས་སུ་གི་ཅིག་གོ་འོང་འདི་ཅིག་ད་ད། ཡ། ཨ་འདི་བྱེད་ར། ཨ་རེད། ཨ་ནི་ཅིག་ཅིག་ཁྱེར། ད་ཨ་མ། རེད་རེད། ཨ་ནི་ཁ་ཨ་ནི་ཁ་དུ་ཤི་དེ། ཨ་ལེ་ཨོ། ཡམ་ལེ་ཡིན་ན། ཡམ་ལེ་ཡེས། ཨེ་སི་ཡས་ཤི་དུ་མཐོང་མོ་མི་འདུག་ཨ་ལེ། ཨོ་ནི། ཐོབ་ཚོད་ཐོབ་ཚོད། ཡ་མ་ཡ་མ་ང་ཐོབ་ཚོད། ང་གཉིས་ཨེ་འདྲ་བྱས་ཟེར་ར། ཁྱོད་ཨེ་འདྲ་བྱས་ཟེར་ཁོ་ཚོ། ཆུང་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 ཡོད་ཀྱི་ཆུང་ཆུང་ཞིག་ལས་ལ་ར་འོ་ནི་ཆུང་ཆུང་ཞིག་ཆུང་ཆུང་ཞིག་གོ་ལ། ངས་ཞིག་གོ། ཨོ་ཁེ། ཨ་ཞིག་གོ་ལ་ར། ཨ་ནི་ང་ཨ་ཅག་མང་པོ་ཡོད་ཞིག་ད། ཨོ་ནི་ཨོ་རེད་རེད། ལ་རེད་རེད། ཨ་ཅག་མང་པོ་གོ་ང་བྱེད་ས་ར་ཅིག་ཐོབ་ཉེ་ང་ལ་དང་པོ། འདི་འདི། ཨོ་ཁེ། ད་ང་ཚོ་གེམ་འདི་ཤོར་ན་ཨ་ནི་ང་ཚོ་ག་འདྲ་བྱེད་ལབ་ན། ང་ཚོ་ལ་ལེ་མོན་ཕྱེད་ཀ་ཞིག་དང་འོང་དེ་ང་ཚོ་ཁ་སྦུག་ལ་སོ་རྒྱག་དགོས་རེད། ཨ་ནི་ག་རེ་ཨེགས་པི་རེ་ཤན་སྟོན་ཡོད་མ་རེད། གདོང་པ་རྣམ་འགྱུར་སྟོན་ཡོད་མ་རེད། དང་པོ་ཊ་རའི་ཡལ་ཆེད་དུ་ང་ཚོ་གི་ག་ཡིན་ན་ང་ཚོ་ད་ལྟ་འདི་གེམ་དེ་རྩེ་མྱོང་ཡོད་མ་རེད། སུ་བྱས་ཡོད་ར། འོང་དེ་ཕྱིན་ནས་ང་ཚོའི་དང་པོ་ག་ཅིག་ལབ་ན་ཊ་རའི་ཡལ་ཆེད་དུ་ང་ཚོ་གི་དང་པོ་ཀ་ལར་ཁ་ཤས་ཤིག་བདམས་ཡོད་ཡ། ཀ་ལར་དེ་མགྱོགས་པོ་མགྱོགས་པོ་ཅེན་ཇི་བྱས་ར་ང་ཚོས་ཨ་ནི་ལབ་ཐུབ་པ་བྱུང་། ཨོ་ཁེ། ཨ་རེ་དང་པོ་ཉོ། འདི། དང་པོ། ཨོ་ཌར་གང་ལོ་རེད། ད་འདི་འདུག་ཨ། ཨོ་ཁེ། ད་ད། Blue, black, green, yellow, red. འོ་འདུག་སྟ། ཨ་འདི་ལ་རེད། ད་ཡོད་ར་ད། ད་ངས་ད་འོ་འདི་སེ་ཀེན་འདི་བཞག་མ་རེད་ནི། སེཊ་བྱུང་བ་རེད། སེ་ཀེན་ག་ཚོད་ཡིན། འོ་འདི་འདི་ད། ད་གལ་སྲིད་ད། ཨོ་ཁེ། ད། ཁོང་ཁོ་ཆུ་ད་ངས་ལར་ད་ཡ། ད་ངས་བུ་ལུ་ལར་ད་ར་ཅེན་ཇི་བྱེད་ར། ཁྱེད་ཚོ། ཁྱེད་ད་ཅེན་ཇི་བྱེད་ངེས་ཅིག་ཡོད་ར། འོ་འདི་ཡི་ཅི་ཀླད་པ་ནང་ལོགས་ལ། གཅིག་གཉིས་གསུམ་བཞི་ལྔ་ལ་ཅེན་ཇི་བྱེད་ད། འོ་ཚོ་ལ་ལྔ་ཡོད་ར། ཨོ། གཅིག་སེ་ཀེན་ལྔ་ལ་གསུམ་བཞི་ལྔ་ལ་ཅེན་ཇི་བྱེད་ར། འོ་ཚོ་སོ། ད་གལ་སྲིད་ངེད་ཀྱི་ནི་མིང་འདི་ཏག་ཏག་ལབ་ན་ཌའི་རེཀ་ལབ་ན་ཁ་ཐུག་རའིཊ་ཆགས་ན་ནམ་སང་ཅེན་ཇི་བྱེད་ད། ཨོ་ཁེ། འོ་ཚོ་ས། འོ་འདི་སོ། དང་པོ་སུ་འགྲོ་ཡ། ཅང་དུ། ད་དེ་ཟེར་ཤི་ལ། ཁྱོད་དང་པོ་རང་ཁྱོད་དང་པོ་ཤི་ནི། ཧོ་ཧོ་མར་ང་ཐོབ་ར་ནི་ཁྱོད་རང་ཡིན་ཆེ་རེད། མ་རེད་ད་ཤི། ཡ། ཡ་ཐོབ་ཉིན་ཅོ་ཡིས་ར། ཤོ་ཡམ་ལི་ཤོ། ཁ་ཆེ་རེད་ཐོབ་ཉིན་དེ། ལ་སི་ཆེ་རེད། ཐོབ་ཉིན་ལ་སི་ཆེ་ཡིན་པ་ཆེ་ར། ཨོ་ཐོབ་ཉིན་དང་པོ་འགྲོ། ཐོབ་ཉིན་དང་པོ་འགྲོ། ཡམ་ལི་ཡེས། དང་པོ་འགྲོ། ག་རེ་དང་པོ་འགྲོ་ནི། ང་འདི་ཅི་མ་བསམ་སོང་། ཅང་ཏུང་ཤ་ད་ང་འདི་པག་མོ་གི་ཅི། ཨ་ཅག་མོ་གི་ཅན་ཆུ་ར་ད། ཨོ་ཁེ། ད་ང་མིག་བཙུམ་དགོས་ར། ང་ཤི་གི་འདུག་ཏིས་གོ་ཏིས་གོ་ཉེ་ནེག་སི་ཐང་མ་ད། ཨོ་ཁེ། མ་ད། ནེག་སི་ཊུ་ད། ཀེ་ཤི་གི་ང་ཨ་ཅག་མ་དུམ་ཡག་པོ་བྱུང་། ཨོ་ཡ། ཨོ་ཁེ་སི་ཊར་ཊི། One, two, three, start. ཅེ་ཤ་རི། ཨོ་ཡ་ང་ངོ་ཤེས་མེད། ཨོ་ཡ་སོ་ད། ཨོ་ཡ། ཏིས་ད། ཨའུ། སྣ་མང་ཆེན། མན་ཌེ་ལ། རེད་ང་འོ་མེད་ང་ར་འོ་མེད། པྲ་ཀཱཤ་མ་རེད། ཨོ་ཡ། ཧའོ་མེད། གེ་རི་རུ་མ། ཐ་ཨོ་ཡ། ཨོ་ཡ་འདི་ཧའོ་མེད། ཧའོ་མེད། ཨོ་ཡ། ཀིམ་ཇོང་ཨུན། ཨའུ་ཚ་ཤི་ཅུ་ཚ་ཤི། ཚ་རེད། ཨོ་མོ་ཧོ། ཚ་ཚ་ར་སོ། ཅུ་ཚ་རེད་ཨ་མ་འོད་རྫོགས་པོ་འགྲོ། ཨ་ཡ་ཅེ་ཤ་ཏི་མི་འགྱུར་རིན་པོ་ཆེ་ཌི་མ་རི་ཡ། ཌི་མ་རི་ཡ་ངོ་ཤེས་མེད། འདི་མིང་ག་མན་ཌེ་ལ། ཨ་ད་ཁ་ལ་ས། ཁར་ཁོ་མིང་ག་རེད། པྲ་ཀཱཤ་མ་རེད། ཨར་ཇུན་རམ་པཱལ་རེད་མ་རེད། ཨོ་མའི་གོཌ། འུ་ཡ་ང་ག་ཚོད་ར་ར་ཆ་སོ་ད། ལེ་བྲོན་ཇེམ་སི། གཅིག་བྱས་གཉིས་བྱས་གསུམ་བྱས་བཞི་ར། ཝི་ཨ་ན་ལ་སི་རོང་དུ་ལ་སི་ལ་བ། ཡོ། ལ་ལ་ཏེ། One, two, three, go. ནེ་ཧ་ཀ་ཀར། བཞི་ར་ཆ་ར་ལྔ། ལྔ། ལྔ་ར་ཆ། ད་ཨ་ཐོང་ཇིན། ཨོ་ཐེང་ཀིའུ། ཇིན་ཇིན། ད་ངས་འགྲོ་ཁ་མི་འགྲོ། ང་ལ་ནི་ཨ་ནི་ཞུ་ན་ཚོ་རུ་ཡ། ཨ་ཅོ་མོ་སུ་རེད་ཁོང་པ་ཆེ་ས་ཅི་ར། མ་རེད་མིང་ལས་ལོ་མི་འདུག་མི་ནམ་རྒྱུན་ཡོད་ཀ་ལེ་འོ་དང་ཞིག་ཡ་ང་ མི་ནམ་རྒྱུན་འོ་ཤིང་མ་ར་འདི་ཚོ། This is the end ད་ང་ཆུ་སང་ཤྟ་ཡ། དེ་མ་རེད་ཡ་ང་ཁ་སྐབས་སེ་ང་ཚོ་བྱམས་པ་བརྗེད་ཚར། ད་ཁོ་ད་ད་ཁོ་རོ་ཤ། ལེ་ལོ་རེད། ཙི་མ་ད་ཆུ་ཚོད་འོ་ཤིང་བ། ལེ་ལོ་རེད་ད། ཡ། སྐར་མ་གཅིག་ཨ་ཅག་གི་ད་ལྟ་མ་ད། པར་ཡོད་ར་ཁོ་ཡི་སའི་ཛི་ཆུང་ཆུང་དེ། སའི་ཛི། གཞན་པ་པོ་རུ་བཟོས་བསྡད་པས། ཁྱོད་སང་ངས་ཀྱང་ངོ་ཤེས་ཀྱི་འདུག་གཅིག་གཉིས། ད་འདི་འགྲིག་གོ་རུང་ཧོ་ངོ་ཤེས་ཨ་འགྲིག་གོ་རུ་སའི་ཛི་ངས་ཁྱོད་སང་ཁྱེད་རེད་བསམ་ཟེར་འོན་ཏེ་ངས་སི་པོར་ཊི་སི་སེང་མི་ལུ་ཡིན་པ་བ་སི་ཀེ་ཊི་བོལ་ ཨ་ཏོ་ངོ་རུ་ངོ་ཤེས་ཟེར་གི་ཤིག་ཨ། ངོ་ཤེས་ཟེར། ཨ་མ་ཡ་གོ་ཞིག་ལེ་ལོ་འདི་ཤི་ག་ནི་གི་ལོ་ང་ད་ཉང་ཤི་ད་ད་ལོ། ཧ་ལོ་ང་ཉང་ཤི་ད། Okay, ready? One, two, three, start. ཨེ་ཀོན། མ་རེད། མ་རེད། ནོར་ཚར་ནོར་ཚར། མ་རེད་བུ་ནོར་ཚར་ཚར། ཁྲིས་རོན་ཁྲིས་རོན། ཚར་ཚར་ཚར་ཏིང་ངོ་ཤིང་མེད། Next. སུ་རེད། བེ་ལི་ཨའི་ལི་ཤི་རེད་ཧ་ར། ཧེ་ལི་བི་བར། ཨུ་ཡ་ཁོ་མིང་ག་ར། ཤ་ཧིད་ཀ་པུར། བེལ། མོ་མོ། མ་མ། མིང་ག་ར་མིང་ག་ར་མིང་ནོར། སོ་ནི་ཡ་གྷན་དྷི། དེ་ཀོ་བི། ཀོ་བི་བྷ་རན་མ་རེད། མའི་ཀལ་ཇོར་ཌན། ང་གང་ངོ་ཤེས་རིན་དེ་མའི་ཀལ་ཇོར་ཌན་འགྲོ་གི་ལེ། ཇོར་ཌན་ཧའོ་ དེ་མ་རེད་ད་ང་སྐབས་སེ་ད་ཚར་ད་ང་ཚོ། ད་ལེ་ལོ་རེད་ད། དེ་མ་རེད་ད་ངས་ཁྱོད་ངོ་ཤེས་ཀྱི་རེད་བསམ་སོང་། ལེ་ལོ་རེད་ད་ངས་ད་ལེ་ལོ་རེད་ད། ད་ངས་ད་ག་རེད། ད་དེ་ད་ཨ་ཅེ་མ་འུ་ཡ་ཀྲིས་བྷ་རའུན་ཨ་ཅེ་མ། ཀྲིས་བྷ་རའུན་ཡ་ང་ད་ཨ་ཅེ་མ་ཁ་ གཅིག་གཉིས། ཐོབ་པ་ལ། གསུམ། བཞི། བཞི། ལྔ་ལ་ལྔ། ལྔ་ཚར། ལྔ། གཅིག་པ་རེད་ཤག་ང་ ཆུ་ཚོད་ལྔ་རེད། ད་ང་ཤི། ཀྲིས་བྷ་རའུན། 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 མིག་བཙུམ་མ། ཨ་ཀོན་ལ་མིག་བཙུམ་མ། མིག་གདངས་མིག་གདངས་ཧ་མ་ཉན་འདི་སུ། Are you ready? One. This guy. Yeah, start. Start, start, start. One, two, three, start. Justin Bieber. ཨ་མ། Wait, ཨ་མ་གི་ཌོ་རེ་མོན། ངོ་ཤེས་མེད་གི། ཀུན་གསལ། ན་རུ་ཊོ། ཝེ་ཨ་མ་ཁྲི་སི་ཊི་ཡ་ནོ་རོ་ནལ་ཌོ། འདི། མ་རེད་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 མ་རེད། རོ་ནལ་ཌོ་རོ་ནལ་ཌོ། ཨོ་འདི་མི་འདི་ཡག་མེད་ཇོག་ཤ་བ་ལེ་རེད་ཁོ། ངས་མོག་མོག་ལ་སོགས་པ། ཤ་བ་ལེ་ལ་འདི་ངས་ཁོ་མིང་འདི་རེད། ག་རེ། ཀུན་དགའ་ཀུན་དགའ་ནོར་བུ། གཅིག་ཆ་ས། ཀུན་དགའ་ནོར་བུ། གཉིས་ཆ་ས། གསུམ། བཞི། བཞི། ལྔ། ལྔ། དྲུག། ཆ་ཚང་ཆ་ཚང་ང་གཉིས་ཤོར། ཨ་མ་གི། ཨག་ཤི་ཨག་ཤི་ཀུ་མར་ཞིག་ཡོ། ཨག་ཤི་ཀུ་མར་མིང་། ཡིས་ཏེ་ལི་ལོ་ད། ཀ་ཊུན་ནི་མ་འདི་ཟེར་ཀ་ཊུན་ཌོ་རེ་མོན་འདི་ཟེར་ལི་ལ་ཁྲེར། ན་རུ་ཊོ། ད་ཅི་པོ་ངོ་ཡིན་ག་འདི་ཞིག་དེ་ས་གཉིས་ཀ་རེ་རེ་ས། གཉིས་ཏག་ཏག་ད། ཤི་ཤི་ཤི་ང་འདི། ཁ་ཅིག་པོ་རེད། དེ་ལོས་ཅིག་པོ་རེད། སོ་རྒྱལ་རེད། སོ་རྒྱལ་ནང་ལོགས་ཁ་ཡི། ཅིག་པུལ་དང་། ཏུར་ས་ས་འདན་ཁ། ཡ། In the one, two, three, go. རེ་ཤིང་སྟོན་མ་ར། སོ་རྒྱལ་ད་ཡ། སོ་ནི་རྒྱལ་ད། སུ་ཡང་མེད་ས་རང་བཟུང་། ཨོ་ཀེ། ང་ཏིག་ཁ་འདྲ་ཝི་ནར་ཅིག་ཡོད་རེད། ཝི་ནར་ལ་ཡོད་ར། ད་སུ་ལྟ་བར་ཞིག་ཀུར་སྐྱ། ཨོ་ཀེ། ཚར་ཝི་ནར་འདུག་དེ་རེད། ད་ཚར་ལུ་ཟར་ལ་ཉེས་པ་རག་སོང་ནི། ད་ང་སྟོན་དུ་པར་ལྟ་ཅི་ད། ག་རེ་མི་ཆོ། ཁོ་ར་སུ། འདི་ར། འདི་མ་རེད་གང་འདི་རེད། འདི་ར། མ་རེད་ཀོ་ཤ་མ་མ་སེ་ན། མ་རེད་ཀོ་ཡ། མ་རེད་ཀོ་ཤ་མ་ཆེ། མ་རེད། ཐོབ་རེད་ཀོ་ར། འདི་ཆ་ཡ་ཇོ་བླ་ན་ཀོ་ར་ཆ་ཡ་ཇོ། ད་ཇ་སི་ཊིན་བི་བར་དུ་ལེ་ལོ་ད་ཐང་ཤེ། ཨག་ཤི་ཀུ་མར་ལ་ཁར་ཁར་དེ་ཤི་ར། ཌོ་རེ་མོན། མོ་མིང་སུ་རེད། ཤ་ཀི་ར། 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 ཤ་ཀི་ར་ཤ་ཀི་ར། ཀུན་སུ་ན་རུ་ཊོ། མ་རེད་ཀོ་ཡ་ཤི་ཀྱ་ཀོན་ད་ལོ། ཁོ་མིང་། ཇོ་ནི་ལི་ཝར། ཇོ་ནི་ཨོ་ཇོ་ནི་ལི་ཝར། མིང་ཤེས་ཡོད་ད། ཁོ་མིང་ཀུན་དགའ་ནོར་བུ་འགྲོ་ཞིག་ངས་ཞིག་ཡུལ་ལེ་ལོ་ད། ཁྱེད་ཀྱི་ར་ལ། ཁྱེད་ཀྱི་ར་ཞིག་ལ་ད། ཨོ། ཁྲིས་བྷོན། ཀ་ལིབ། ཁ་ར་ཨ་ལིབ། ཁ་ར། Wow. བི་ལི་ཨ་ལིཤ། བི་ལི་མ་ཨ་ལི་བི་ལི་ཤ། कुछ भी। ཁ་ར་ཨ་ལི་བི་ལི་ཤ། ཁ་ར་བ་ལ་ཡག་པོ་ལ་ད། ཡག་པོ་ལ་ད། བི་ལི་བི་ལི་ཤ། མ་ར། ཨ་ད་ཀྱེ་འདི་ང་པོ་ཡིན་རེད་ཁོ་ཤིང་མི་ཨ་ལི་ཇོ་ཡ་མ། ཨ་ལི་ཁོ་ཤིང་ཨ་ལི་བི་ལི་ཤ་མ་ར། ཨ་ལི་ར་ཨ་ལི་ར། ལ་ན་མིང་ལ་ད། ལ་ན་ང་ད་ག་བག་ར་ཅས་གི་ཤི་ཡ། ག་རེ་མིང་། མིང་ལ་དོང་ཉོ་ལ། གུ་གལ་ཞིག་གུ་གལ། ད་ཨ་ང་ཅི་ད་མིང་ལ། བི་ལི་ཨ་ལི་ཤ། ཨ་ལི་བི་ལི་ཤ། ཨ་ལི་བི་ལི་ཨ་ལི་ཤ། གོ་ནོ་ད། དེ་གོ་ག་རེ། ཧེ་ལི་ག་རེ། ཧེ་ལི་ཅིག་རེད་ད་ང་མོ། ཁོ་མི། ཁོ་མི་ག་རེ། ཡོ་ད་རེ་ས་ཆི་འདི་ས་ཆི་འདི་ཐོག་ད་དྲི་པ་བར་རྗེས་སུ། ཁོ་རང་མི་ཤི་མི་འདུག་ར་ང་ཚོ་ལ་ལ་ཅིག་ཀ་པུར། ཀ་པུར་རེད། ཀ་པུར། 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 པོ་ཡ། Next. Next. ཤའིད་ལ་ས་ནི། ཨ་གེ་ཤི་ཡ་བེལ། བེལ། ཏི་ཀོང་ཀོང་ནི་བུ། ཀོང་ནི་བུ་ར། ཀོང་ནི་བུ། ཏི་ག་ར། སོ་ནི་གན་དི། Next. ཨ་ཡ་ཀྱེ་ཆུང་ན་ཀྱེ། ཁོ་ཁ་མི་ག་རེ། མའི་ཀལ་ཇོ་ཌན། ཇོ་ཌན་ང་ཚོ་ཇུ་ཏ་གྱོན་གྱི་ཡོད། འདུག་སྟ་ར་པར་ད་ད་འདི་འདུག་ར་ཡ། ཀོ་བི་འདྲ་ལ། ང་གང་ཀོ་བི་23། ཀོ་བི་ཨ་མོ་གདོང་གོར་ཁ། ཀོ་བི་བྷ་རན་ར་སམ་སོང་ནི། ཀོ་བི་བྷ་རན་བུ་མ་རེད། ལེ་ག་སི། མ་རེད་གདོང་པ་དེ་སྤྲོ་མི་འདུག་གདོང་པ་ལྟ་ར་ང་གདོང་པ་གཅིག་པོ་ལྟ་ར། ཨ་ཡོ་ཌི་མ་རི་ཡ། ཇོ་ད་ཅི་པ་མོ་སུ་ལ། ཨ་ཤ་མོ་ཡི་ཐེན། ཁོ་མ་ར་ཉ་བོ་ཆུང་། ཨ་ཤ་མོ་མ་ར་ཉ་བོ་ཆུང་། ཨ་ཐུན་ཚོད་ལེ་ལོ། ཀིམ་ཇོང་ད་ཧ་བོ་ད་ཁོ་ངོ་ཤེས་མེད་ཁོ་སུ་རེད། རིན་པོ་ཆེ་རིན་པོ་ཆེ། ཁོ་ཇེ་ཤ་ཏི། ངོ་ཤེས་མེད། ཨོ། རྒྱ་གར་རེད། རྒྱ་གར། ཇེ་ཤ་ཏི་ཧང་མ། ཁོ་མ་ར། འདི་མི་འགྱུར་རིན་པོ་ཆེ། ཅོག་རེད་ད། ཨ་ནི་རིན་པ། ཏི་མ་རེད། ངས་པར་འདི་འདོན་པ་དགེ་དེ་ཁོ་རང་ངོ་ཤེས་མ་རེད་བསམ་སྟེ་ཟེར། དོ་ངོ་དོན་རྒྱུ་རེད་ད། དོ་ངོ་དོན་རྒྱུ་རེད་ད། ཁོ་འདི་ལས། ནམ་རྒྱུན་ཇར་སི་ག་ལས་ན་ངོ་ཡག་པོ་ཤེས་ཀྱི་ར། སྣ་མང་ཆེན་ངོ་ཤེས་ཀྱི་ར། ཉ་ཚན་མ་འདྲེ་ལ། དེ་འུན་མིང་ག་རེ། ཨར་ཇུན་ཨར་ཇུན་རམ་བལ་ར་ཁ་ར། कुछ भी। མིང་ཨེ་འགྲོ་བཞིན་བསམ་སོང་། ང་ཆོས་སང་ར་རེད་བསམ་སོང་དེ་ཁོ་ངོ་ཤེས་ཀྱི་རེད་བསམ་སོང་ཡ། ཁོ་སའུཐ་ཨིན་ཌི་ཡན་མུ་བི་མང་པོ་ལྟ་ཡོད། རྒྱ་རི་སྒྲོལ་མ། མིང་ཧང་མིང་ལྟ་ཡ་ལྟ་མིང་ཏི་མང་པོ་ལྟ་ཡོད། དེ་མིང་ག་རེ། ལེ་བྲོན་ཇེམ་སི། ལེ་བྲོན་ཇེམ་སི་ཧང་མེད། དེ་མི་ཚིག་ཤོས་དེ། ཀིམ་ཇོང་། ད་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལོ་ལ་ཨ་ནི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་གལ་སྲིད་རང་ཚོ་བརྙན་ཐུང་འདི་ལྟ་མཁན་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་གལ་སྲིད་བརྙན་ཐུང་འདི་སྣང་བ་འགྲོ་ཡིན་ན་ཨ་ནི་ལའིཀ་ཀོ་མེན་ཊི་ཤེར་བྱེད་རོགས་གནང་། Bye guys. Bye.